ད་རེས་འདི་འོ་མ་བསྐོལ་སྟངས་དེ། འོ་མ་དེ་སྤྱིར་བཏང་ནས་ཡག་པོ་ཞིག་བསྐོལ་གི་མི་འདུག་ཨ། ག་ཟེར་ན་འོ་མ་དེ་འདུག་ཁོལ་བ་དང་ལམ་སང་ལུད་ཡོང་གི་རེད། ད་འདི་སྐོར་ཅིག་ད་རེས་འོ་མ་དེ་ཡག་པོ་བསྐོལ་སྟངས་དེ་ག་འདྲ་ཞིག་བསྐོལ་བ་རེད་བ། འདི་ཅིག་སྐོར་ཅིག་བཤད་ཡ་ཡིན་པ། ད་འདི་འོ་མ་སྤྱིར་བཏང་བསྐོལ་དུས་འོ་མའི་ནང་ལ་ཡ་ཁ་གཅོད་དེ་འདྲ་ཡོད་པ། དཀར་ཡོལ་ག་ཡ། དེ་ཧོག་སྟོང་དགོས་གོ། དེ་ཏོག་ཙམ་སྟོང་པ་ཞིག་འདུག་བ། འོ་དེ་དགོས་གོ། དེ་མེད་ན་ཡོང་མ་རེད། འོ་འདི་འདྲ་ཅིག་འདི་ནང་བླུགས་དགོས་རེད་ད། ངས་དེ་དཀར་ཡོལ་གྱི་ཁ་གཅོད་ཆེ་ཞིག་བླུགས་བཞག་ཡོད་པ། དེ་དཀར་ཡོལ་ཁ་གཅོད་ཆེན་པོ་ཞིག་བླུགས་འདུག་བ། ཆེ་ཆུང་ག་རེ་ཡོད་ན་འགྲིག་རེད། ད་དེ་འདྲའི་དཀར་ཡོལ་དེ་སྟོང་པ་ཡོད་པ་ཞིག་དགོས་རེད་ད། དཀར་ཡོལ་ཁ་གཅོད་ཡང་ལེབ་ལེབ་དེ་ཡོང་གི་མ་རེད། སྟོང་པ་ཡོད་ན་ཨ་ནི་དམིགས་བསལ་གྱི་དེ་འདྲ་སི་ར་མིག་དེ་འདྲ་ཡིན་ན། འདི་འོ་མ་འདི་འདྲ་ཁོལ་བསྡད་དེ། དེ་ལུས་མ་རེད་དེ། འོ་མ་དེ་ཁོལ་བསྡད་འདུག་ཨ། འོ་མ་དེ་ཡག་པོ་བསྐོལ་ན་འདི་ག་རེ་བྱེད་ཀྱི་རེད་ཟེར་ན་ཞོ། ཞོ་མཉེ་དུས་ཞོ་གར་པོ་ཆགས་ཀྱི་རེད། ཨ་ནི་ཞོ་མཁྲེགས་པོ་དེ་ཆགས་ཀྱི་རེད། ཞོ་འོ་མ་ཡར་འདུག་སེ་ཁོལ་ལུས་པ་དང་ཨ་ནི་མེ་ཡིས་སྤར་བཞག་ན། ཞོ་ཡག་པོ་ཆགས་ཀྱི་མ་རེད། ཨ་ནི་འདི་སྒང་ལ་ཡག་པོ་བསྐོལ་ཤེས་ཀྱི་མི་འདུག་བ། ག་ཟེར་འོ་མ་འདི་ལམ་སང་ལུད་ཀྱི་རེད། དེ་མ་ལུད་ཡ་ཆེད་དུ་ད་འདུག་སེ་བསྐོལ་གྱི་ཡིན་ན། ཨ་ནི་འོ་མ་ཁོ་རང་རྒྱུན་རིང་པོ་བསྡད་ཀྱི་རེད། སྤྱིར་བཏང་འོ་མ་ནང་ལ་བཞག་ཡ་ཡིན་ནའི་ཁོ་འདུག་སེ་ཡག་པོ་ཅིག་བསྐོལ་ཚར་ན། དེ་འདུག་སེ་ཁོལ་གྱི་འདུག་བ། འོ་མ་དེ་སྤྱིར་བཏང་ཆུ་ནང་བཞིན་ཁོལ་ཏེ་པུ་ལུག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 ་བབ་ལིང་ཟེར་བ། འདི་ཏོག་ཙམ་ཁོལ་བཅུག་ན་ཨ་ནི་འོ་མ་རྒྱུན་རིང་ང་བསྡད་ཀྱི་རེད། ཞོ་ཡིན་ནའི་ཞོ་དེ་ཡག་ག་ཆགས་ཀྱི་རེད། ག་རེ་ཟེར་ན་ཞོ་དེ་འདི་རེད་བ། འོ་མ་འདི་ལ་ཡ་འདི་ཅིག་ཡོད་རེད། ཅེན་ཟེར། ཤོར་ཅེན་ལོང་ཅེན་ཟེར་ཅིག་ཡོད་རེད། ཁོ་དང་པོ་ཨོ་རི་ཇི་ནལ་ལི་འདི་ཁོ་རང་གི་འོ་མ་འདི་གི་ཅེན་འདི་ལོང་ཅེན་འདི་རེད་དོ། དེ་ཡ་ཡག་པོ་བསྐོལ་ན་ཨ་ནི་ཤོར་ཅེན་འདི་ཆགས་སོང་ན་ཨ་ནི་ཞོ་མཁྲེགས་པོ་ཆགས་རེད། ཞོ་མཁྲེགས་པོ་ཆགས། ཞོ་དངོས་གནས་ཀྱི་ཅིག་ལྗིད་ཁོག་ལྗིད་ཁོག་འདྲ་བོ་ཆགས་འདུག་ཁ་ཤས་ཀྱིས་འདི་བླུགས་རེད་ཟེར། པའུ་ཌར་དེ་འདྲ། ད་འདི་ངས་ཤེས་ཀྱི་མེད། འོ་མ་དེ་འདུག་སེ་བསྐོལ་ན་ཨ་ནི་ཞོ་མཁྲེགས་པོ་ཆགས་ཡོད་པ་འདི་ངས་ཤེས་ཀྱི་ཡོད། ཡང་ཏོག་ཙམ་བསྐོལ་དགོས་ད། མ་བསྐོལ་ན་སྤྱིར་བཏང་གི་འདི་ཡོང་གི་མ་རེད། འོ་མ་དེ་འདུག་སེ་ལུད་པ་དང་བོག་བོག་བོག་སེ་འདུག་སེ་ཁོལ་བ་དང་ཕར་ཕབ་ན་དེ་ཞོ་མཁྲེགས་པོ་ཆགས་ཀྱི་ཡོད་པ་དེ་ངས་ཤེས་ཀྱི་མེད། སྤྱིར་བཏང་ད་ལྟ་ཁེ་ན་ཌ་དེ་བ་ཡིན་ན་འོ་མ་དེ་འདུག་སེ་ཁོལ་བ་དང་མར་ཕབ་ཨ་ནི་ཞོ་བཟོས་ན་ཞོ་གུ་ཡི་གུ་ཡི་ཟེར་བ་དང་། ཅིག་ག་རེ་ཅིག་སྣབས་སྟུག་འདྲ་བོ་རིང་པོ་ཆགས། ཞོ་ཁོ་རང་ཅིག་མཁྲེགས་པོ་ཁྱོན་ཆགས་མ་རེད། འོ་དེ་ཡིན་ན་ད་ཏོག་ཙམ་བསྐོལ་དགོས་རེད་ཡ། དེ་ནང་བཞིན་ད་བླུག་བླུག་བླུག་སེ་བསྐོལ་གི་ཡིན་ན། ཨ་ནི་ཞོ་མཉེ་ད་ཁེ་ན་ཌ་ཡིན་ནའི་རེད། ག་བ་ཡིན་ནའི་རེད། ད་ཡང་ཕྱི་རྒྱལ་ནས་འདིར་ཡོང་མཁན་དེ་འདྲས་རྒྱ་གར་ལ་ཡོང་མཁན་དེ་མཚམས་མཚམས་ཞོ་བཏུང་ན་གྲོད་ཁོག་ན་གི་རེད། ཇ་འོ་མས་བཟོས་ན་ཡང་གྲོད་ཁོག་ན་གི་རེད། འོ་མ་བཏུང་ན་ད་གྲོད་ཁོག་ན་ཡ་ཡིན། ད་དེ་ཚོ་ལ་དཀའ་ངལ་ག་རེ་རེད་ཟེར་ན་ད་ག་འདི་ནང་བཞིན་བསྐོལ་དགོས་རེད། ཡག་པོ་བྱས་ནས། ཡག་པོ་ཅིག་བསྐོལ། ཨ་ནི་ཞོ་བཟོས་ནས་གྲོད་ཁོག་ན་གི་མ་རེད། ཇ་བཟོས་ནས་གྲོད་ཁོག་ན་གི་མ་རེད། འོ་མ་ཁོ་རང་འཐུང་གི་ཡིན་ནའི་གྲོད་ཁོག་ན་གི་མ་རེད། ད་དེ་ཡག་པོ་ཅིག་བསྐོལ་ཡ་དེ། དེ་མེ་ཐོཌ་དེ་འདི་རེད་ད། འོ་ན་ད་ད་ག་རང་ད་རེས་ད་དེ་འོ་མ་ག་འདྲ་སེ་བསྐོལ་དགོས་རེད། མ་རེད་དེ། ག་རེ་ཟ། མ་ལུད་པ་བྱས་ནས། འོ་ན།